Emily from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. ག་ག་པར་ཚང་ཆེ་དྲན་ར་ག་འདྲ་ཁྱི་འོ་འགོ་བཙུགས་པའི་འདུག་ག་རེ་ག་ཡ་གི་ཆོ་རོབ་ཇ་ལ་དེ་ནས། ད་ཨི་ཊ་ལི་ཞིག་ད་ད་ཅ་ལག་འདི་ཆེ་པོ། Oh my god. ཨ་ཀ་ཅ་ལག་ཡ་ཆ་ཆ་མ་ཞིག་རེད། Oh my god. ཨ་ཏུ། དེ་བ་འདི་ཤིང་ར་ནི་ཁོ་ཤིང་འདི་འཕྲོ་བརླག་འགྲོ་གི་ལ་འདི་ཨ་ཇོ་ག་ལ་ཤ་ནི་ཚུ་ཐེ། དེ་བས་ཤི་ན་ཆེན་པོ་ང་། མ་རེད་ཁོ་ཚོ་ངའི་དཀར་ཡོལ་འདི་ཚོ་ང་ཡི་ར་འོ་འདི་གི་ལྟེམ་ལྟ་མ་ཆ་ཡ་ཅིག་འདུག་ཁོ་ཚོ་དེ་འདྲའི་ནང་བླུགས་འདུག་ཨ། ད་འདི་ལྟ་ཨ་ཅོ་འཐེན་ན་ཡོང་གི་རེད། ཨའི་ཌི་ཡ་འདི་ཡོད་འདི། འདི་ཅ་ལག་འདི་ཁ་ཚིག་ཟ། ཉི་མ་གསུམ་ངས་སླེབས་ར། ཨ་ནི་ག་ག་ལས་ཀ་བྱེད་ང་སློབ་གྲྭ་འགྲོ་དེ་འོ་ར་ནི་ཨོ་པན་བྱེད་མེད་ཡོད་བ། བརྙན་ཐུང་བཟོས་ར་མ་བཟོ། ཨ་ནི་ཡ་ད་དེ་རིང་ཨོ་པན་བྱེད་རེད། ཁོ་འདི་ལྟད་མོ་ད་འདི་ཆ། Danke vielmals. ཐུགས་རྗེ་གནང་། འདི་ལ་གོ་འདི་ག་ལ་ཉོ་ཤ། གོ་ལ་འོ་རྒྱལ་སོང་དོ། དེ། Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་ནི་ག་རེ་ཡིན་ར། Haul video ར། Haul video དང་། ཨ་ནི་ཨ་ནི་guys, ཡ་ང་ཚོ་འདི་ཡ་ག་དུས་ང་རེད་ཟླ་བ། ཟླ་བ་གཅིག་གཉིས་སྔོན་ལ། ཟླ་བ་གཅིག་འགྲོ་སྔོན་ལ་ང་ར། ཟླ་བ་གཅིག་གཉིས་སྔོན་ལ་ང་ར། གཅིག་འགྲོ་ཡིན་ས་གཉིས་དང་གཅིག་སྔོན་ལ་ང་ར་ཡ། ཨ་ནི་འདི་རྒྱ་གར་ནས་སླེབས་ཀྱི་རེད། པར་སལ་གིཕ་ཆེན་པོ་འདི་ཡ། ཨ་ནི་ང་ཚོ་གི་འདི་ངེད་ཀྱི་འདི་ལོ་གསར་ཆེད་དུ་ང་ཡིན་པ། ལོ་གསར་གྱི་ཆེད་དུ་སབ་ཀྱི་རེད་ཞིག་ད། I mean ལོ་གསར་ཆེད་དུ་ང་ཡིན་པ། འོ་འདི་ལ་ལོ་གསར་ཆེད་དུ་ང་བར་དེ་མ་མི། ལོ་གསར་ཆེད་དུ་ང་ཡིན་ར་ཡ། ཨ་ནི་ཁ་ཚིག་ཉི་མ་གསུམ་སྔོན་ལ་འབྱོར་ཟུར་བ་འབྱོར་ནས། ང་ཚོ་སྔོག་ཡ་རག་ཡོད་མ་རེད། བརྙན་ཐུང་བཟོ་ཡ་རག་མ་སོང་། ཁ་ཅིག་ལ་ག་ག་ཉི་མ་རྟག་པར་ལས་ཀ་འགྲོ་གི་ཡོད་ཙང་ང་སློབ་གྲྭ་བྱེད། ཕྲུ་གུ་གི་གར་ས་སློབ་གྲྭ་ཡོད་ཙང་ང་ཚོ་ད་དུས་ཚོད་སྟོན་རག་མ་སོང་། བརྙན་ཐུང་བཟོ་ཡ་ན་ཤུགས་ཆེ་བོ་ར་ཡ་ཚང་མ་དགོས་ར་དེ་བཞིན། So དེ་བཞིན་ད་དེ་རིང་གཟའ་སྤེན་པ་བྱས་ཨ་ནི་ག་ང་གཉིས་ཀྱིས་ད་འདི་ཨོ་པན་བྱེད་བཞག་གོ་འདི་ག་ཅིག་ཧོལ་བི་ཌིའོ་སྟོན་དགོས་ལ་ས། ཨ་ནི་ངེད་ཀྱི་སྐྲ་དེ་ཨེགས་ཀིའུ་སི་བྱེད་རོགས་བྱེད། མགོ་བཀྲུས་ཡིན། མགོ་བཀྲུས་ར་སྐྲ་པུ་ར་སིང་དེ་བཞིན། So ཨ་ནི་ད་ང་ཚོ་འདི་ཨོ་པན་བྱས་ར། ཨ་ནི་འདི་ག་ནས་ཅ་ལག་ག་ནས་ང་ཡིན་མེད་ཨ་ནི། ཌི་སི་ཀི་རིབ་ཤན་བ་ལ་བྱ་བ་མ་རེད་ག་ལ་ཡ་རེད། ཨ་ལས་རྒྱ་གར་ནས་ང་ཡིན་ར་ལ་ལ་ར་ལ། ཧོང་ཧོང་ལ་ལ། འདི་རྒྱ་གར་ང་ཡོད་རེད་བ། རྒྱ་གར་འདི་ལ་ང་རེད། ཁ་ས་འདི་ནོར་རྒྱས་ཧེན་ཌི་ཀ་རེཕ་རེད་བ། Yes. རྒྱ་གར་ད་ལྟ་ལྡི་ལི་ལ་ད་ལྟ་ང་ཚོ་བོད་པའི་གི་ད་ཧ་ལོ་རེད། ད་ཚོང་ངན་ཤོས་ད་ཚོང་པ་ངན་ཤོས་ལ་ར་ད་ཙི་མ་ལ་ད་ཡ་ང་ར་བསམ་ཚུལ་ཤེས་ཡོད་ད་ཡ། ཚོང་པ་ངན་ཤོས་ནོར་རྒྱས་ཧེན་ཌི་ཀ་རེཕ་ནི་ང་ཡིན། ང་ཚོ་གི་ཡ་ཨ་ནི་ཁོང་ཚོ་གི་པེག་ཧང་སང་ཡག་པོ་བྱེད་ཤག་འདི་དཔེ་ནའོ་འགྲོ་སི་ར། གལ་ཆེ་ཤོས་དེ་ཁ་ལོ་རེད། ཀ་ལའིན་འདོད་པ་ཁ་ཡང་དེ་བཟོས་འོར་བ། ཅ་ལག་ད་ཅ་ལག་རེད། དངུལ་ད་དངུལ་རེད། ཅ་ལག་ག་ནས་མེད་ཧ་མ་བཏང་མེད་ར་ལ་ཡ་ཞོ། ཨ་ནི་ཁྱེད་རང་ཚོ་ལ་པེ་ཀིང་དེ་དངོས་གནས་བར་ཡ་ཡ་ནའོ་འགྲོ་སི་ད་ང་། ཡ་ད་ད། འོ་ད་ད་དེ་མི་ད་པུ་ར་དུ་ཡིན་ཅལ་ད་ད། Oh my god. Hats off རེད་ད་པེ་ཀིང་ད་ཡ་ཡ། ཨ་ནི་ད་ང་ཚོ་ཅ་ལག་ངས་ག་རེ་ག་རེ་ང་ཡིན་མིན་ངས་ཁྱེད་རང་ཚོར་སྟོན་གི་སྟོན་གི་བྱེད་དགོས། ཚང་མ་སྟོན་དགོས། མགོ་ནས་གཞུག་གུ་སྟོན་དགོས། རྣམ་པ་ཚོ་མུ་མཐུད་ནས་མགོ་ནས་གཞུག་གུ་དུ་གཟིགས་རོགས་གནང་ཞུ། ཡ། ཨ་ནི། འདི་སུ་ཆགས་འདུག་ཨོ་པན་བྱས་ཡིན། ཁོ་ཚོ་གི་ཡ་པེག་ཡ་སྙིང་རྗེ་ཞིག་ད་ང་ཡིན་ན་འདྲ་སྟེ་ད་སྐུར་ཐང་བྱས་ར་ཡིན་ན། དང་པོ་ད་ཡ་བ་ལ་སླེབས་ར་ང་ཧང་སངས་ཀྱི་ཤི་ག་ཨེ་འདྲ་ཆེན་པོ་འདི་ར་བབ་རེད། བ་ལ་ཤ་ཟེར་ར་ག་གི་ང་ལ་ཟེར་མེ་མེ་ས་བཏང་ར། ང་ར་ཡ་ཁྱི་ཐོ་མ་སི་ག་ག་གི་ལེ། དགོང་དག་ཁྱོད་ལས་ཀ་མ་ལིག་ར་འདི་ཁྱེར་ཆོག་ལ་ར། གཅིག་ལྟ་གི་རྒྱུ་ཚང་མ་ར་ནི་ང་ཡ་དེ་དྲུན་དྲུན་ནི་ཁྱེར་ལེ་མ་ལིབ་ནང་ར། ཨ་ནི་ད་ག་རེ་ག་རེ་ར་བཏང་ཡ་ར་ད་ད་ནི། ཁྱེད་ཇོ་རོང་དེ་ཨེམ་ཌི་ག་ཅི་ལག་ཚ་པོ་དེ་གིང་ཚ་པོ་དེ་བསྐུར་ད། རྒྱ་གར་གིང་གི་པུར་ཡ་བསྐུར་རེད་ལེ། ཁོ་ཁོ་ད་ད་ཁོ་ར་ཁོ་ར་ཅི་ཨེག་སའི་ཊེཌ་རེད། ཁ་ཅིག་ཡོད་མ། ཨེ་འདི་ཨེ་འདི། གར་ད་མ་གར་ད་དེ་ཚེ་གར་ད་དེ་སང་དེ་སང་གར་ད། ཨོ་ཁེ། ད་བ་ལ་བཞག་ང་ཅ་ལག་ཚང་མ། ཨོ་ཁེ། ད་འདི། Let's go. Okay guys, ད་ཅ་ལག་དང་པོ་འདི་ག་ཧ་ཅི། ཅ་ལག་དང་པོ་ཅ་ལག་དང་པོ་འདི་ཁོ་གི་བལྟས་ཟེར་བ། ཨ་ནི་བལྟས་ས་ལ་བལྟས་ཟེར་བ། ཨ་ནི་ཟ་ཡ། ད་ཚོ་གཉིས། ཁོ་ཡང་ཉིན་ལྟར་ཟ་ཡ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 ་མ་རེད། ཁོ་བྲོས། ཁོ་བྲོས། ཨེག་སའི་ཊེཌ། ཁོ་ཟ་ཡ་ཅིག་རེད་བསམ་མི་ཟེར་གཅིག་དེ་གཅིག་དེ་ཟེར་ལ་དོ་ལོ་ཡི་ཕ་ཁོ་ར་བྲོས། ཁོ་བྲོས། ཡ་ག་འདྲ་འདུག་སྙིང་རྗེ་དང་། ག་ལ་སྙིང་རྗེ་འདུག་ག་ག་ལ་ཡ་བུ་སུན་ཇུ་གཉིས་ང་ཡི་ག་ཅན་ག་ག་ལ་བུ་སུན་ཇུ་ཡག་པོ་འདྲ་ཡོད་མ་རེད། མ་བསྟན་མ་རེད། སྟོན་གོ། རྗེས་ལ་ཡོད་ང་ལོ་གསར་ཁྱིམ་བསྟན་པ་ལོ་གསར་ར། ཡ། ཁྱོད་ནི་ལོ་གསར་མཐོང་གི་རེད་ད། ལོ་གསར་བསྟན་ཡ་རེད་ཁྱེད་ནི། འདི་ཏིས་ར་རེ་ཅ་ཏིས་འདི་ཡ་བོག་རེ་ཊའིབ་རོ་ཅ་འོ་དེ་རེད་ར། འདི་པི་ལེན་ཀོ་ཊོན་ཁ་ཅིག་འདི་ངའི་ལོ་རེད། ཨོ། ཨ་ནི་ད་ལྟ། ཨིན་ཅི་ད། ཡ། ད་ལྟ་ཟ་མ་ཟ་ཞིག་ལ་ན་འདི། ན་འདྲ་ས། ཡ་ཡ་འོ་དོ། ཐུགས་རྗེ་གནང་། གང་ཐུགས་རྗེ་གནང་། ཨ་ནི། བིལ་འགྲིག་ཡོད་ད། བིལ་ག་བ་བུ་དེར་ཐུགས་རྗེ་གནང་ག་ག་རེད། ད་ཉག་རེད་ལ། ད་ཉག་རེད་ཡིན་ཅི། ཤི་ར་ཨ་ནི། གཉིས་པ་དེ་དེ་རེད་ག་རེད་དེ། པར་དེ་རེད། ཉེ་ཤོབ་རེད་ཉེ་གོ། ཉེ་ཤོབ་ཉེ་ཤོབ་ལོ་གསར་ལ། ཉེ་ཤོབ་འདི་སའི་ཛི་ཡོད་ཡོད། ཡ། ཡ། དེ་ཆུང་བ་ཡོད་ར་ང་ཚོ་ཉེ་གོ། དེ་དེ་མང་པོ་ཡོད། ད་ག་སེ་འདི་བཀྲ་ཤིས་རྟགས་ཡ་ཡ་སྙིང་རྗེ་མོ་ཐོག་ང་ཡ། སེཊ་ད། ལོ་གསར་སྟེང་བ་འདི་གི་སེ་ཊིང་ཚང་མ་ལོ་གསར་གི་ལོ་གསར་ཐོག་ཐོག་ལོ་ཌེ་ཀོ་རེ་ཤན་བྱས་ན་ང་ཚོ་ཡ། བཞི་བྱས་འདི་ཆ་རེ་བྱས་ཆ་ཆ་རྐང་བཞི་འདུག་ར། ཡ། འདི་བཞི་བྱས་འདི་ཉེ་གོ་འདི་ད་སོ་ཕ་ག་ལ་ཉེ་གོ་ག་བྱས་ཀ་བ། ཨ་ནི། ག་རེ། དེ་ངས་ཤེས་པ་མི་འདུག་དེ་འདུག་ར་ཧ་མ་རེད་མ་རེད་ན། ཧ་མ་རེད། ཡ་ཤེས་ན། དེ་ཡ་ངས་ག་ཅིག་ཕྱུ་པ་ནོར་མལ་རེད་ཕྱུ་པ། ང་ཚོ་ནོར་མལ་ཕྱུ་པ་རེད། ག་རེ་སྐད་འབོད་འགྲོ་ད་དེ་མི་ཊིང་འགྲོ་དེ་ལ་འགྲོ་ན་ར་ཨ་ནི་ང་ཚོ་གྱོན་དགོས་ད་ནོར་མལ། འོ་འདི་འདྲའི་ཕྱུ་པ་ནོར་མལ་ནག་པོ་རེད་ད་དེ་ད་སྟོན་མོ་ག་ཆ་དགོས་ར་ཚོད་འདྲ་ནག་པོ་རེད། ཡ། ཕྱུ་པ་དབུས་གཙང་ཕྱུ་པ་ནོར་མལ། རྗེས་ལ་ཕར་ལོ། སྟོན་ཁྱེད་རང་སྟོན་ད། ཨོ་ཁེ། ཨོ་ཡ། ཕར་ལོ་རེད། ང་ཕྱུ་པ་ནག་པོ་ཡོད་ད་ར་ཡ། ཚང་མ་ལྟ་ད་བྱེད་ཀྱི་ཡོད། དེ་སུ་དེ་བསྟན་ས་ལ་འགྲོ་དེ། ང་ཡིན། ང་གཉིས་ལ་གཅིག་ག་དེ་རེད། རེད། དེ་ཚོ་མ་རེད། འདི་ར་ཨེ་འདྲ་རེད་ཕྱུ་པ་སེཊ་ཡ་ཁམས་པ་ཕྱུ་པ་སེཊ། སྐེ་རགས་དང་ཚང་མ་ཡོད་རྒྱུ། ད་འདི་ཁྱོད་འོ་དེ་ནག་པོ་དང་། སྐེ་རགས་བྱས། ཁ་ཆེ་ནག་པོ། དེ། འོ་འཇུ་བྱས། དེ་ཁྱོད་རང་མ་འོ་འཇུ་རེད། ད་ར་ཆུང་ཆུང་འདུག་ད་ཁྱོད་རང་འདྲ་བོ་འདུག་ད། རེད། ཨ་དེ་ཚང་མ་རེད། གོ་གོ་དེ་ཚང་འདྲ་ཆུང་ཆུང་འདུག་བུ་མོ་རེད་ས། བུ་མོ་རེད་ཤག་བུ་མོ་རེད། ཧ་ཧེ། རེད་ཤག་གི་ཨ་སྙིང་རྗེ་ད་ཆུ་བ། ཝ་ཆུ་བ་ཡེ་ཧུ་ཧུ། ཆུ་ཡུལ་སྙིང་རྗེ་དང་མོ། སྟོན་པ་དེ་ཞིག་སྟོན་པ་ལས་ཅི། ཤ་མ། ཤ་མ་ལ་ཆུ་བ། ཆུ་བ་འོ་རེ་ཡ་རྫིག་པོ་འདུག་ར། ཆུ་བ་སྙིང་རྗེ་ཁྲལ་དུ་དེ། ཨོ་རེ་པ་འོ་འདུག་ར། སྙིང་རྗེ་ར་བ་དང་། ཡ། རྗེས་ལ་ལོ་གསར་སྟེང་ལ་ར་ཚང་མ་ཁྱེར་ནས། རྗེས་ལ་ར་ད་ང་ཚོ་གི་ཀམ་པི་ལིཊ་གྱོན་ནས་ར་ལོ་གསར་མཐོང་གི་ར་ང་ཚོ་གྱོན་གི་ར་ལོ་གསར་ལ། ཨེ་འདྲ་ཞིག་དེ། སེཊ་ཡ་སེཊ་ལྔ་ད་དེ་འོ་འཇུ་དང་ཚང་མ་སེཊ་རེད་ཡ། ད་ཚང་མ་སྟེང་མེད་ལ་ག་ན་ཡང་དེ། ཡང་དེ་སྟབས་ཚིག་གི་ལྟར་ལས་དོ་ཚང་མ་ལ། ཁྲེལ་ཏོ་ཡོད་རེད་པ་ལ། ཁྲེལ་ཏོ་ཁྲེལ་ཏོ་རེད། ཡ། ཨི་དེ་འདི་ག་སྟོན་ཙམ་ཡག་པོ་ཡིན་ཀྱང་། ཡ། འོ་འཇུ་བྱས་སྐེ་རགས་སྐེ་རགས་ཁ་ཁ་ཡ་ཁ་ཁ་ལྔ་ཡིན་ད་ཡ་ཚང་མ་ཡན་ད་བིལ་དེ་ཚང་མ་ཁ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 ་རེད་ཡ། ཡ། ཡིན་ནས་ད་སེཊ་རེད་དེ་སེཊ་ལ་ན་ད་མཉམ་དུ་གྱོན་ཡ་ད་དེ་ཚང་མ། དེ་ང་རེད་རེད་ཤ། ང་གཉིས་རེ་བ་རེ་བ་ཟེར་བ་ཨོ་ཡོ། ད་ཁ་ཁ་མ་གཏོགས། ཨ་ཡིན་གྱི་ད་ལོ་གསར་ཆོག་པའི་སྙིང་རྗེ་ཆེ་ཡིན་ལེ་ན་ནིང་བྱས་མ་ར། ཡ། ད་འདི་ག་རེ་ན། ཨ་ལེ། ཕྱུ་པ་ནོར་མལ་གྱི་འོ་འཇུ་རེད་དེ་ཡ། འོ་འཇུ་ནོར་མལ་གོས་ཆུང་འོ་འཇུ་ཡ། གོས་ཆུང་འོ་འཇུ་མ་རེད་ག་རེ། དེ་གཅིག་ལ་ཡོད་ད་རེ་ཆ་དེ་ལ། རེ་ཆ་འཇམ་པོ་བྱས་ཕྱུ་པ་ནོར་མལ་ཕྱུ་པ་ནག་པོ་ནོར་མལ་ག་ལ་འོ་འཇུ་འོ་འཇུ། ཡ། སེའུ་ད་this brown type རོ་ཞིག་འདུག་ཨ་ནི་ད་འདི་འདིར་བྱ་དེ། ཨ་ལེ། ཁྱེད་རང་ཟ་ཡས་ར་ཨོཾ་མ་ཎི་པདྨེ་ཧཱུྃ་རེད་ར། དེ་འདི་རེད། ཨོཾ་མ་ཎི་པདྨེ་ཧཱུྃ་འདི་གྱང་ལ་སྒར་གྱི་ཡོད་ང་ཚོ་ཌེ་ཀོ་རེ་ཤན་འགྲོ་འོང་འདི་རེད། ཨ་ནི་འདི་མཉམ་དུ་ལ་འདི་ཡོད་རེད། ད་ལྟ་གོང་ས་མཆོག་གི་བཀའ་སློབ་གསུང་བཞག་རྒྱུ་ཁ་ཅིག་མཉམ་དུ་འདི་ཡ་འདུག་ཀོ་ཊི་དེ་ཚོ་ཡ་འོང་འདི་རེད། གཉིས་ང་རོ། གཉིས་འདུག་ར། སྙིང་རྗེ་མོ་གཅིག་འདི་ཁ་ཅིག་རེད། སྨན་སྲུང་ཁ་ཅིག་འགྲེལ་བཤད་རེད་གཅིག་གཅིག་སྨན་སྲུང་ཁ་ཅིག་འགྲེལ་བཤད་རེད་དེ་རེད་ད། གྱང་ལ་ག་རེ་ད་དེ་ཚང་མ་ལོ་གསར་ཁོང་ཁུར་ལོག་དེ་ཚོ་དེ། འདི་མ་ཎི་ཁ་ཅིག་རེད། གོང་ས་མཆོག་གི་བཀའ་སློབ་འདི་རོ། སྟོན་གོ་རེ་གཅིག་སྟོན་གོ། གཅིག་སྟོན་གོ་ར་ཨ་ནི་ཧ་གོ་ར་ཨའི་ཅེ་ཧ་གོ་ར། སྙིང་རྗེ་མོ་ར་ང་ཉག་འགྲོ་སོང་། དེ་འདི་གོང་ས་མཆོག་ག་ཅིག་འདིར་བཀའ་སློབ། ཨ་ལ་རེད་ཤག true meaning of life རེད། འདི་ཚོ་ཉི་མ་རྟག་པར་ལྟ་གི་ར་ཧ་གོ་གི་ར། ང་ཚོ་མི་ཚང་མ་ཧ་གོ་གི་རེད་དེ། ཡང་ཆོས་དགེ་བ་ག་འདྲ་ག་འདྲ་བྱེད་དགོས་མིན་ཧ་གོ་གི་རེད་དེ། ལག་ལེན་བསྟར་གི་ཁག་པོ་ཡོད་དེ། ཡ་དེ། འདི་ཚོ་རྟག་པར་མཐོང་བསྡད་ན་ག་འདྲ་སྙིང་རྗེ་འདུག་ད། དེ་བ་འདུག་དེ། ཡོད་ཡོད་སྙིང་རྗེ་འདུག་ག་ད་གོང་ས་མཆོག་སྐུ་པར། It's the true meaning of life. འོ་ནི་ཡ་ཡག་པོ་འདུག་དེ། ཡ། ང་ཡོད་ནའོ་འདྲ་འདི་ད་ག་ཨིན་ཊར་ནེཊ་ནང་ལ་ཡོད་སྙིང་རྗེ་མཐོང་སོང་དེ། སྨན་སྲུང་ག་ཅིག་གཅིག་ང་གཉིས་ང་ཡིན། ཡ། ང་འདྲ་ཟེར་ག་སྙིང་རྗེ་དྲག་ཡག་པོ་འདུག་ཡག་པོ་འདུག་ཡིན་ཅི། སྙིང་རྗེ་ག་ག་ད་ཡ་ང་ག་རེ་ཉོས་ནས་ག་ག་ཡག་པོ་མི་འདུག་ལབ་མར། ན་བ་རེ་ནས་ཡག་པོ་འདུག་ལབ་མ་རྗེས་ལ་གོན་གི་མ། ཅི་ཡ་གེ་དེ། ཅི་མི་གེ། ང་ཧ་གོ་མ་སོང་གི་དེ། ཧ་གོ་འདུག་ད་ང་། ག་ཡག་ལ། ཡག་པོ་མེད་ནས་ཡག་པོ་འདུག་འདུག་ལབ་ཅིག་རྗེས་ལ་ཅི་གོན་མར་མ། ཤི་རང་ན་ད་ཞིག་ར་ཨལ་མ་རི་ན་ད་ཅིག་ཅི་གོན་མར་གོ། ཨ་ནི་དེ། ཕྱུག་པོ་འདུག་བསྟན་བཟང་ག་ཕྱུག་པོ་འདུག་བསྟན་བཟང་། བསྟན་བཟང་། ཡ་ཕྱུག་པོ་སེ། ཨ་བུ་བསྟན་བཟང་ག་ཅིག་ར། དེ་ས་ལ་སྐེ་རགས་ལྔ་མི་སྐེ་རགས་ཡོད་རེད་ཡོ། ག་ཅིག་སྐེ་རགས་ལྔ་ན་སྐེ་རགས་ཁ་སང་ཡང་པེ་མེན་ཊ་ཅིག་བྱེད་དགོས་འདུག་ཡོ། ཁོ་ལ་སྐེ་རགས་ཨོལ་རེ་ཌི་ཡོད་རེད་ཆུ་བ་ཁ་ཅིག་ངས་ཁ་ཅིག་ཡོ། So it's okay. སྐེ་རགས is not so important མ་རེད། Wow. དེ་ཨ་ཕ་ཁྱོད་དང་འོ་ཇུ་འདི་ཀོ་ལི་ཊི་གཅིག་པ་ཀོ་ཊན་ཁ་ཅིག་ངས་ཁོ་ལ་ཡ་ནེ་ལེན་ཁ་ཅིག་དེ་མོ་གོ་ལེ་ཁ་ཅིག་ལ་སྤུ་གུ་ར། ཚབ་ཤ་རྒྱག་ཚབ་ཤ་བླངས་བྱས་ད་དེ་བཞིན་ཀོ་ཊན་ཁ་ཅིག་རང་སྙིང་རྗེ་ད་ད་ད། ཨ་ཡ་ཕྱུ་པ་ཚང་མ་གཅིག་པ་དང་ཁོའི་ནག་པོར་དོ། གཅིག་པ་ར་པ། ཨ་ལེ། སྙིང་རྗེ་དེ། ཧུ་ཧུ། དེ་སང་འདི་ད་ཏིས་ཁ་ཁ་ད་བ་ལ་པ་ཏྲ་རོ། ཨ་དེ་པ་ཏྲ་དོ། སྙིང་རྗེ་ར་པ་ཅི་ཡ་དེ། དེ། ཨོ་མ་མ་ཀ་ཀ་ལ། ཨ་དེ་སང་། ཨོ་ཁེ། ད་འདི་ལོ་གསར་ལ་གྱོན་དགོས་ལ་ང་ཚོ། ཡག་པོ་འདུག་སྙིང་རྗེ་ད། ནོར་རྒྱས་ལགས། Thank you so much. Thank you. ངས་མ་བསྐུར་ལ། ཨ་ལ་མ་ཟི་ཕི་རི་བསྐུར་མི་འགྲོ། མ་མི་ད་འདི་ཁ་ད་འདི་ག་རེ་རེད། གོ་རེ་འདུག་གོ་རེ། གོ་རེ་མི་འདུག་ད་འདི་འདུག་འདི་གོ་རེ་རེད་གོ་རེ། ད་དེ་རེད། ཨ་ལས་རེད་རེད། དེ་འདྲ་གཉིས་ནས་གསུམ་གྱི་ལྔ་རེད། རེད། ནང་གི་གོ་རེ་ཚང་མ་ཅན་བྱེད་དགོས་སམ་ཟ་ད། ད་ནང་གི་གོ་རེ་ར་ག་ག་པར་ད་ཏྲག་ཏྲག་དེ་ག་གེ་དེ་ང་ཚོ་ལོ་གཉིས་གསུམ་བེད་སྤྱོད་བྱེད་ར། ལོ་མང་པོ་ཡོད་ས་ར། ཀོན་ཊེ་ནར་ལོ་གཉིས་གསུམ་བེད་སྤྱོད་བྱེད་ར་ཡ། གསར་པ་དེ་མི་ཚེ་ལྔ་མེད་ཡོད་ཡ། ད་ད་ལོ་ངས་གསུམ་ལྔ་ཡིན་པ། ག་ནང་སྒོ་གསུམ་མེད་ར་སྒོ་གསུམ་ལ་ལྔ་ཡིན་ཅེ་ལ་དེ་ད། ཨ་ལ་ཡ། དེ། ཚང་མ་ཁ་དཔེ་ལོག་པ་ཞིག་རོགས་གཅིག་ཁ་དཔེ་ཞིག་དགོས་རེད། གོ་རེ་ཡིན་ཅི་ད། ཝའོ། ད་བཀྲ་ཤིས་བདེ་ལེགས་ཆེ་ས་དེ། བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྟགས་བརྒྱད། ཧུ་ཧུ། ཨིན་ཇི་ད། བཀྲ་ཤིས་རྟགས་བརྒྱད། ཡག་པོ་འདུག་ཤ་ལ་ཡག་པོ། འདི་འབྲས་ཆན་གཉིས་བྱས་ལ། ཨིན་ཊར་ནེཊ་ནང་ལ་ཨིན་ཇི་ཁྲ་མཐོང་གི། འགྲིག་ཤ་ད། ཅ་ལག་སྤུས་དག་པོ་ཉོས་ཤ། འགྲིག་ཤ་འགྲིག་ཤ། མ་ག་ག་འགྲིག་ཤ་ནོར་མི་འདུག་གོ་རེ་གསུམ་ལྔ་ཡིན། གཅིག་གཉིས་གསུམ། རྗེས་ལ་རང་ཚོ་ལུས་ལུས་བྱ་བ་རྗེས་ལ་བསྟན་པ་ལ་ག་ལ། ཡ། དེ་ག་རེ་རེད། དེ་གང་ལ་དེ་མ་རེད་གང་ལ་འཇོག་དེ། པ་ཏ་འདི་ཉུང་ངུ་གོ་རེད། གོ་གོ། པ་ཏ་འདི་གོ་རེ་རེད། པ་ཏ་ད་རེད་ཤག་འདི། ཡ། པ་ཏ་རེད། 65 inch ཕ་ཡི་པ་ཀོ་ནར་ལས་པ་འགྲོ་ཤག་ང་ཚོ་ཡ་པ་ཏ་ལྔ་རེད་དེ་པ་ཏ་ཡ། པ་ཏ་ནང་གང་ཚང་ད་ལྔ་མི་ཆོས་སུ་མི་འདུག་ཡ། དེ་ལི་ཝིང་རུམ་ནང་ལ་ད་ང་ཚོ་མི་རོ་ལེན་ན་གེ་སི་རོ་ལེན་ན་ཡོད་ཚང་མ་དེ་ལ་དེ་འོ་རེད་རུམ་ནང་འཛུལ་རུང་མ་ར། ཨ་འདི་བཞིན་དེ་ལ་མི་དེ་པ་ཏ་ག་རེ་ཅིག་ཏུ་ངེས་ང་ཚོ་པ་ཏ་ལྔ། ཨ་ལེ་རེད་ཤག་འདི་སའི་ཌི་འདི་དེ། དེ་ཟུར་དུ་བྱེད་རོགས། ད་ངས་འདི་སྟོན་དགོས་ར། འདི་ཁ་དཔེ་མི་དགོས་བྱེད་ར། ཡ། འདི་ཡ་རིང་པོ་ར་ཁ་དཔེ་ནས་ཡ། མི་ཊར་ག་ཚོད་འཇོར་ཏེ། མ་རེད། རེད་ཤག་ཨ་ལེ་མ་རེད་འདི་སྒེའུ་ཁུང་ལ་སྒེའུ་ཁུང་སའི་ཛི་རེད་འདི། ཨོ་ཁེ་སྒེའུ་ཁུང་སའི་ཛི་རེད། སྒེའུ་ཁུང་འགྲོ་ད། སྒེའུ་ཁུང་རེད་སྒེའུ་ཁུང་། ད་འོ་ད་ག་ཅེ་ཡ་ག་ཅེ་ཨེ་ནི་འགྲོ་པ་ཏ་ལྔ་རེད་དེ་འདི་གང་བཀྲ་ཤིས་རྟགས་བརྒྱད་བྱེད་ར་ཨིན་ཇི་ད་ག་ག་འདི་ལྔ་རེད་ཡ་ད་འདི། ད་གོ་ལ་ཡ་ནང་ལ་ཚང་མ་ག་རེ་བསམ་སོང་། ཡ་འདི་ལི་ཝིང་རུམ་གང་ཚ་ག་རེད་འདི་ཟུར་གང་ཚ་ཡ། འདི་བྱས་ཨ་ནི་འདི་མཉམ་དུ་ལ། དེ། འདི་ཁ་དཔེ་མ་རེད། ཁ་དཔེ་མོ་ག་བྱེད་ར་འདི་གཅིག་པ་གཅིག་རྐྱང་རེད་ད་ལྟ་རིང་པོར་འདི་ཚང་མ་ཁོ་རང་ཡིན། Thank you. It's mine. It's yours. དེ་ཚང་མ་རེད་ཡང་འདི། དེ་ཚོ། དེ་ཚོ་ལ། དེ་ཚོ་ཆུ་བ་དེ། ཡ། དེ་ཤ། ཨོ་ཁེ། ཝ་མི་དོ། དེ་ཚོ། ཨོ་ཨོ། དེ་ཨ་ཕ་ག་ཅི་རེད་ཨ་ཕ་ག་ཅི་རེད། མ་ཤི་ད། ཨོ་ཨོ་འདི་འདི་ག་རེད་ཝ་འདི་ག་རེད། དེ་དེ་སི་དེ་ཝའོ་ལ་དེ། ཝའོ་ལུ། ཨའི། ཝའོ་འདི་ག་རེད་ལྟ་གོ། ཝའོ། ཝའོ། ཨོ་ཨོ་ཨོ། ཝའོ་ཝའོ་དེ། ཨོ་ཨོ་ཨོ་ཨོ། ཝའོ་དེ། ད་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 དེ་དེ་ཞེ་དེ། ཁ་ཟས་ལུགས་ས། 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 ངས་ཆུ་འོ་མ་ག་ག་ལ་འདུག་ཤི་ཤི། ཡ། ཀ་ཀ་ཕེ་མི་ལི། དེ་ནི་ཝའོ། ཆུང་ཆུང་ཟ། དེ་ཡང་རྫིག་པོ་འདུག་དེ། ཨ་དེ་ད་ཕ་ཀེམ་ར་བསྟན། ཀེམ་ར་བསྟན། ཀེམ་ར་བསྟན། ཀེམ་ར། དེ་ནང་ལ་འདི་ཁ་ཁ་བཞག་ས་འདུག་ཨེ་འདི་ཁ་གཙང་བས་འདུག་འདི་རེད་ཡིན་ད་འདི། ཨོ་ཁེ། དེ་ཞེ་དྲག་ཆེན་པོ་མི་འདུག་ཆེན་པོ་མི་འདུག་པར་ལ་ཆེན་པོ་མཐོང་ཡ། པར་ལ་ཆེན་པོ་མཐོང་སོང་ཡ། ཡིན་ན་ཆེན་པོ་ཁ་ཁ་ཚ། དེ་ཞེ་དྲག་ཆེན་པོ་མི་འདུག་དེ་སའི་ཛི་ཆུང་ང་འདུག་དེ་ཆུང་ཆུང་འདུག་འདི་ལ་བ་དམ་འདྲ་བླུགས་ས་རེད་ར། འདི་ལ་བ་དམ་འདྲ་ར། ཨ་ནི་དེ་མ་དེ་ལ་ཡ་ཀོ་འདི་ལ་ཁམ། ཁམ་ཟེར་རེད། ཅོག་ལེ། འདི་ག་རེད། ཨ་ནི་དཀར་ཡོལ་རེད། དཀར་ཡོལ། དཀར་ཡོལ་རེད་དེ། དེ་འཛིན། དེ་ཁ་ཕར་ཕྱིན་ལ། ཨ་ར་ཆིང་ཟེར་ལག་པ། རོ་བིན་ཆིང་ལ། ཏིས་ཁོ་ད་མ་ཁ་དེ་ཚོ་ཤོག་དེ་ཚོ་ཤོག Ich mal this. Mal. མི་ཆུ་ཨ་ཚ་ཆེ། Kensington. What? རོ་བིན་ཆིང་དེ་ཚོ། Oh, Kensington open. མ་ཟུར་ད། ན་ཁ་ནི། ཨོ་ཁེ། My! My! ད་འགྲིག་རེད། གཅིག་གཅིག་འགྲིག་རེད། ཨོ་ཁེ། དེ་ཕྲུ་གུ། དཀར་ཡོལ་ཕྲུ་གུ་ཙམ་འདུག་ར། དཀར་ཡོལ་ཕྲུ་གུ་དང་མ་ཞིག་ཕར་བའི་ཁོ་བསྟན་དང་། ང་དཀར་ཡོལ་ལྔ་ཡོད་ཡ། ཀབ་ཇ་བེད་སྤྱོད་འདྲ་བོ་བཏུང་ས་ཡོད། ང་ཚོ་དམིགས་བསལ་སྔོན་མ་ལྔ་ཡོད་མ་རེད་འདི་ཡོད་སེབ་དེ་འདྲ་ཡོད། ཚང་མ་སྡེ་བ་ལ་ཉོས། སྡེ་བ་རང་ལ་ཁ་ཅིག་སུད་སི་རང་ཁ་ཅིག་ཉོས་ནས་བེད་སྤྱོད་བྱེད་དེ་ཡོད། ད་ཡང་བོད་པ་ཁ་ཅིག་ཏིས་ཅིག་སྙིང་རྗེ་མོ་དང་། ཝའོ། དེ་རྫིག་པོ་དེ་གི་ཤ་ཡ་དེ་དེ། སྙིང་རྗེ་མོ། ཝའོ། ཝའོ། ཏིས་ཀོ་ཏིས་ཀོ། Next, next. ཝའོ། ལྟོས་དང་ཕར་ལྟོས་དང་ཀེམ་ར་ལྟོས་ཤིག་ཀོ། དེ་ཅི། ཨ་མ་དེ་ཅུ། ཨོ་ཁེ་དེ་གི་ཤི། དེ། མོ་མི་འགྱོ་གོ་རེད། ཨེ་དེ་དྲུག་ལྔ་ཡི་སེབ་ཨ། དེ་ནོ་སེབ་ཊི་ཡོད་ར། ལངས་སམ། ཨོ་ཁེ། ཨ་དེ་ཨོ་པན་ཅི་དེ་མ་ད་ངན་ཆེན་པ་ངན་ག་དྲུག་ཨ་དེ་ཡ་ཅོག་པ་དེ། Stop, mommy, please. གཞན་པ། ག་ག་ཨ་ལེ་དེ་དེ་དཀར་ཡོལ་དཀར་ཡོལ་དཀར་ཡོལ། ཝའོ། ཅི་ད། ཅི་ཁ་པན་དེ་གོ་ར། དེ་ཇ་ར་དེ། ཇ་ར་དེ། ཇ་ར། ཇ་ར། ལོ་ལོ་ལོ། ཨེ་འདི་དྲུག་ལྔ་ཡོད་ད། འདི་ར་དྲུག་ཙམ་དེ། ཨིན་ཇི་ད། དེ་ཡག་པོ་དཔེ་ད་དེ། དེ་ལ་ཏེས་ཏེ་གི་འདུག་རི་མོ་ཡ། དེ་ཕར་ཡ་མ་དེ། ཕར་ད་རིང་པོ་ཕར་ད་རིང་པོ། མགོ་བོ་ཞིག་མ་གོ། ད་གོ་མ་རེད། དེ་ཨོ་པན་རེད། ཨོལ་རེ་ཌི་ཨོ་པན་རེད་དེ། དེ་ཁ་པེ་ཚར་དེ། དེ་ཁ་པེ་ལ་གོ་ཡ་དེ་དེ་རེད། ད་ལྟ་ང་ཚོ་གི་སྦལ་ང་ཚོ་གི་ཧོམ་ཊུར་དེ་བི་ཌི་ཡོ་དེ་ལྟ་ཡོད་ན་ཁྱེད་ཚོ་ཧ་གོ་གི་རེད། ང་ཚོ་དེ་ནས་མར་སྦལ་ཀོན་འགྲོ་ས་དེ་ལ་ཤེལ་སྒོ་ག་ཅིག་སྒོ་ཆོག་པོ་ཅིག་ཡོད་རེད། རྗེས་ལ་བི་ཌི་ཡོ་བསྟན་དགོས་ངེས། འོ་རེད། རྗེས་ལ་ང་ཚོ་ལོ་གསར་ཌེ་ཀོ་རེ་ཤན་ཞིག་སྒར་གི་ར། ཨ་ནི་ང་ཚོ་སྟོན་དགོས་ལོ། འོ་དེ་ག་ཅིག་པར་ལྟར་ད་ང་ཚོ་ཅི་རྒྱག་ར་ནི། ག་རེ་ག་ཅིག་ཡིན་མིན། ཚང་མ་ད། ཝའོ། པར་ད། པར་ད་ཨེ་རིང་མོ་རེད་དེ། ངས་ཏིས་སྟོན་དགོས་དེ། མཐོང་ད་རི་མོ། རི་མོ་དེ་སྙིང་རྗེ། པ་ག་ཅིག་རང་། རི་མོ་ཡས་སྙིང་རྗེ། ང་ཡ་ཡོད་འཇོག་ད་ལོ་ཡ་ང་ཡ་ཀུ་རི་སི་ཡ་ག་ལ་ལོ་གསར་ཡོད་ལ་མི་དེ། ད་ནང་ང་ཚོ་བོད་པ་ག་ཅིག་སྤྲད་འགྲོ་འདི་ད་ང་མིག་ལ་ད་ང་གྲོགས་འདི་ཞུ་ཡ། དེ་སྙིང་རྗེ་ཞིག་གི། འོ་འདི་རེད། ད་ཨེ་འདི་པར་ད་སེ་ཊི་ག་ཚོད་དྲུག་གི་ཅིག་ང་ཡ་ར། ག་ཅིག་ལ་འདི་སྒོ་ཤེལ་སྒོ་གི་སྒོ་འདི་དཔེ་ཆེན་པོ་ཡོད་ར། དྲུག་མ་ལྔ་ན་ད་ང་རེད་མི་འདུག་ཡ་ད་ལྔ་མི་འདུག་སྒོ་མི་འདུག་ར། ང་ཚོ་གཅིག་ཨེག་སི་ཊ་ར་ལྔ། གཅིག་ཨེག་སི་ཊ་ར་ལྔ་ཡིན་པ། གཅིག་ཡ། ཡ་མ་རེད་རོ་གཅིག་བྱས་ན། ཡ། ད་ནི། ཨ་ར་རྐང་པ་ན་ས། ཀྱེ་ཅ་ལག་ཞུ་ང་ག་ཞིག་ག་ཅི་ཅི་ཅི། ཧུ་ཧུ་རེད་ར། དེ་གི་ར། ཨ་ལེ་ལོ། དེ་ཡང་ང་ཚོ་ལ་སི་ལ་སྔར་ཕྱུ་པ་ཡང་བསྐྱར་ཞིག་ཡ། བུ་མོ་ག་ཅིག་ཕྱུ་པ་ཁམས་པ་ཕྱུ་པ་གཅིག་པུ་མེད་པ་བྱས། ནག་པོ་དེ་ད་དེ་ག་སི་ད་ཀེམ་པི་རོ་ད་འདི་འགྲོ་དུས་གྱོན་ཡ་ཚོང་དུས་འགྲོ་ད་འདི་འགྲོ། འདི་དེ་ག་སི་ག་རེ་ང་ཚོ་ནོར་མལ་དཀྱུས་མ་ཕྱུ་པ་དཀྱུས་མ་བྱས་ཡ་ཀེམ་མི་ག་ཅིག་འོ་འདི་འདྲ་བོ་ཅིག་ང་ཡིན་པ་ཏག་ཏག་ལོ་གསར་དང་ནི་ཟུ་རི་པང་དུ་འགྲོ་ཙམ་གྱོན། སྒོར་གཞས་འཁྲབ་འགྲོ་དུས་གྱོན་ཡིན་པ། ཁམས་པ་ཕྱུ་པ་དེ་ཡང་ཅིག་ག་བ་ག་ས་ལ་གྱོན་ཐུབ་མི་འདུག་ཡ། ཅིག་ཟབ་ཆ་ཆེན་པོ་འདྲ་བོ་ཅིག་མ་གཏོགས། ལོ་གསར་ལ་དུ་ཚང་མ་གྱོན་བསྟན་པ་ར། འོ་དེ་ག་ཅིག་བརྙན་ཐུང་ཅིག་སླེབས་ཀྱི་རེད། ང་ཚོའི་ཕྱུ་པ་དེ་ཚང་མ་གྱོན་དགོས་པ་ཅིག་ཨོ་ཁེ་ཨོ་ཁེ་ཨོ་ཁེ། ཁ་ག་ག་ཕྱུ་པ་ཆ། འདི་ཡ་འདི་ཡ་ད་གི་ག་རེ་བྱ་དེ། འདི་འདི་ཀོར་ནར་འདི་ཚོ། ཀོར་ནར་རེད། འོ་ལ་གཅིག་རེད། ད་གཅིག་ད། པར་པར་ང་ཚོ་ལྔ་རེད་ཡ། རིང་པོ་མ་ཡིན་པ་བྱས་ང་ཚོ་གཏུབ་ནས་ཡ་པར་པར་ལྔ་ཡིན་པ། མཉམ་པར་རང་ཞུ་གི། ཝའོ། ལེ། ཁ་ཁ་ཞུ་ཞུ་འདི་འདི། ཨ་ལེ། འདི་གི་ཟེར་ཞིག་ང་རེད་བ། ཁ་ཁ་ཞུ། ང་ཚང་མ་འོ་ནི་འདྲ་བོ་རེད་ར། ག་ག་གི་ཕྱུ་པ་ནག་པོ་འོ་འཇུ་གཅིག་པ་གཅིག་རྐྱང་ད་སྐྱེ་ར་ཚང་མ་ལྔ། འོ་འཇུ་དེ། ང་མང་པོ་བསྐོར་ར་ང་མགོ་ན་ཡིན་འགྲོ་ཆེ་སྐྱེ། ངས་གོང་དེ། འདི་འདི་འདི་ཤ་གོ་རེ་འདི་གོ་རེ་རེད། ད་གི་གསུམ་དང་འདི་གསུམ་ད་འདི་གསུམ་དྲུག་ཨ་མ་ཡ་ཅི་ཨེ་མ་ཅི། ཨོ་འདི་གསུམ་ཡ་ང་ཅིག་འདུག Never give up. Yeah, this is my favorite word. Favorite word. Never give up. Never give up. ད་ཁྱེད་ཅག་ཀོ་ཀྱང་ཀོ་ཀྱང་མ་ཉན། Good night. Good night. Ciao. Bye bye. Good night. རྒྱ་གར་བཏང་ཤག་འོ་འདི་བྱས་ནས། ཁྱེད་ཀྱི་ནང་ཨ་ནེ། ཨ་ནེ་མ་བྱེད། གསུམ་ལ་འདི་འདི་never give up རེད་ཤག་ཚང་མ་རེད། ཅ་ལག་མང་པོ་འདུག་ཅ་ལག་གཅིག་མི་འདུག་ཨ་མ་ང་གཅིག་གམ། ཨ་མི་འདུག་སྤོས་ག་ཅིག་མི་འདུག་སྤོས། ཨོ་སྤོས་ག་ཅིག་མི་འདུག་ནོར་རྒྱས་ལགས་སྤོས་ག་ཅིག་སླེབས་མི་འདུག་སྤོས་པང་གཅིག་ག་ཡིན་པ། ཡག་པོ་གཏམ་བྱས་ཡོད་སྲིད་པ། མི་འདུག་མི་འདུག་ལྟ་ཡིན་མི་འདུག་ཁྱེད་ཚོ་ཡོད་ན་འདི་ཧ་གོ་ར་མི་འདུག་ཨ་ནི་ཚང་མ་ལྟ་ཡིན་མི་འདུག་ད་མ་གཞི་ང་ཚོ་ཧོལ་བི་ཌིའོ་བྱེད་ས་ཏག་ཏག་ཡག་པོ་མཐོང་ས་མི་འདུག་འདི་ནང་ལ་ད་མི་འདུག་སྤོས་ག་ཅིག་དེ་སྤོས་པར་ས་དེ་མི་འདུག་ར། ང་ཚོ་ཡ་སྤོས་འོ་སྤོས་པར་ས་དེ་ང་ལ་སི་ཊི་བ་ཅིག་ལ་ཡ་འོ་ད་པོ་ལུ་ཡ་བྱེད་ར། མཆོད་མེ་འདྲ་ང་ཡ་མ་ར་ཏིང་འདྲ་ང་ཡ་མ་ར། ཨ་འདི་ང་མི་མཆོད་མེ་རྫུན་མ་འདི་ལོ་རྫུན་མ་འདི་ང་མི་ང་མོ་འོ་ནི་དེ་ད་ང་ག་ཡིན་མི་འདུག་འདི་རྫུན་མ་འདི། ཨ་ནི། པར་ལ་དངོས་གནས་རྫུན་མ་ཧ། ཨ་ནི། དངོས་གནས་སྤོས་མི་འདུག་ད་དངོས་གནས་མི་འདུག་སྤོས་ལ་སྤོས་པར་ས་མི་འདུག་སྤོས་པར་ས་དེ་མི་འདུག་ཨ་ནི་བི་ཌིའོ་དེ་ངས་ཅ་ལག་ཚང་མ་བསྟན་འོང་ངས་ང་ར་གོ་ཅིག་ལ། མི་འདུག་སྤོས་སྤོས་ག་ཅིག་མི་འདུག་སྟོང་པ་སྟོང་པ། སྟོང་པ་འདུག་སྟོང་པ་ཧྲིལ་པོ་ཧྲིལ་པོ། ནི་ཁ་དམ། ཚོང་པ་བདེ་པོ་མེད་རང་། ཨ་ནི་ལོ་གསར་གྱི་ཤོ་པིང་བྱེད་དུས་ཡིན་ན་ཕེབས་ཤོག་ཕེབས་ཤོག་ཨ་ནི་དེ་ཚོང་བཀྲམ་ཡོད་དེ་ལ། དེ་ཕྱུ་པ་ཁྱེད་ལ་ག་ཚོད་རེད། ཕྱུ་པ་གོང་ག་ཚོད་རེད། ཕྱུ་པ་how much ད་སུས་ཁོ་ཁོ་ག་ཚོད་རེད་རྩིས་རྒྱག་ལ་འོ་རེད། ཨ་ནི་རྣམ་པ་ཚོ་ག་ཡི་སི་ག་ཕེབས་ཤོག་ཨ་ནི། གོ་རེ་གོ་རེ་སི་ག་ཕེབས་ཤོག་ཁྲོམ་བཀྲམ་ཡོད་ག་ཕེ་མི་ལི་ནང་ལ་ལོ་གསར་གྱི་ཤོ་པིང་བྱེད་དགོས་ན་ནི་ཀོན་ཊེག་བྱེད་རོགས་བྱེད། ཀོན་ཊེག་འོག་ལ་བཞག་གི་ཡོད། ཙེ་པོ་ལགས་གའི་སི། ཨ་ནི་ད་དེ་རིང་གི་ང་ཚོ་ཧོལ་བི་ཌིའོ་འདི་འདི་འདྲ་རེད། ཅ་ལག་འདི་འདི་ལྔ་ཡིན་ར། ད་ཅ་ལག་གཅིག་ཚང་མི་འདུག་ད་ལྟ་སྤོས་རང་ངེད་ཀྱི་སྤོས་སྤར་དུས་སྐབས་སུ་སྤོས་བཞག་ས་དེ་འོ་དེ་ཚང་མི་འདུག་འོ་དེ་ངས་བླུག་རོགས་བྱས་ལ་ཡིན་ར། ཡིན་ད་ད་ནོར་རྒྱས་ལ་དྲན་པ་བརྗེད་ནས་འོང་མ་སོང་ནས་ཁེལ་མི་འདུག་གཞན་པ་ཅ་ལག་ཚང་མ་སླེབས་བཞག་ཨ་ནི་ད་ཕྱུ་པ་དེ་ཚོ་སའི་ཛི་དེ་ཚོ་ད་ལྟ་ལྟ་རྒྱུ་རེད་ར། ཨ་ནི་རྗེས་ལ་གྱོན་ནས་ང་ཚོ་གི་སྟོན་རྗེས་ལ་སྟོན་དགོས་ར། ལོ་གསར་སྐབས་སུ་གྱོན་རྒྱུ་ར། ཨ་ནི་སྟོན་དགོས་ར། ཨ་ནི་ནོར་རྒྱས་ལགས་ཨ་ནི་མཉམ་པོ་བསྐོར་བ་ཐུགས་རྗེ་གནང་། ནོར་རྒྱས་ལགས་thank you so much ར། ཁྱེད་རང་གི་དྲང་པོ་བཤད་བརྙན་པར་འདི་ལྟ་ག་བརྙན་པར་འདི་ལྟ་མ་རེད་ར། ཡིན་ན་ཡང་ཁ་ལོ་རེད། ཚོང་པ་གཅིག་ལ་དངོས་གནས་དྲང་པོ་བཤད་back end བྱེད་དུས་ཚོད་མང་པོ་ཞིག་བཏོན་བྱེད་དགོས་ཀྱི་རེད། འདི་ཚང་མ་ལ་ཐུགས་རྗེ་གནང་ཞུ། ད་ཅ་ལག་གནང་མཁན་ཚང་མ་དངུལ་སྤྲད་འོ་ཡོད་པ་ར། འདི་ལྟ་འབྲེལ་བ་ཅི་འདུག་ག So yeah ཨ་ནི་ད་ག་རང་ཡིན། དེ་རིང་གི་ཁྱེད་རང་ཚོ་ཧོལ་བི་ཌིའོ་འདི་ག་འདྲས་མཐོང་སོང་། ང་ཚོས་བོད་པ་ཁ་ཅིག་ཅ་ལག་རང་ཤོ་པིང་བྱེད་རྒྱུ་ཁ་ཅིག་ཧོལ་བི་ཌིའོ་རེད། ཨ་ནི་ཁྱེད་རང་ཚོ་ག་འདྲས་མཐོང་སོང་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ད་ག་ག་ཕེ་མི་ལི་ལ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཀོ་མེན་ཊི་མང་པོ་བླུག་རོགས་གནང་ལབ་བྱ། ཨ་ནི་ད་ག་རང་ཡིན། བྱེད་པ་དམིགས་བསལ་གང་ལབ་མི་འདུག་ཚང་མ་ལོ། Take care, be safe.